ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ང་བརྙན་ཐུང་ག་ར་ད་ག་ཚོད་ཐུང་ཐུང་ཅིག་བཟོས་ཤོག་བསམ་ས། དེ་རིང་ངས་དེ་རིང་གཟའ་ཉི་དེ་ཉིན་ནས་ག་ར་བསྟན་ཆོས་ཆོས་དབྱངས་ལ་ནི་ངས་བརྙན་པར་ཁ་ཤས་ཅིག་མངགས་པ་ཨོན་ལན་ལ། བརྙན་པར་མངགས་དེ་ནི་རྫོགས་ཚར་ས། ད་ངས་འགོ་ནས་reorder ཞུ་འགོ་ནས་མངགས་སྐྱོད་རྒྱག་ཡིན་པ། བརྙན་པར་དེ་ཚོ་དཔེ་ཡག་པོ་འདུག་སྤུ་གུ་ལ་དཔེ་ཡག་པོ་འདུག་དེ་ན་ག་ལ་རེད་དེ། ནུ་ཊི་ཤན་ལ་དེ་ཚོ་དཔེ་ཡག་པོ་འདུག་ང་ཚོ་ནམ་རྒྱུན་ཡིན་ན་སུ་པར་མར་ཀེཊ་དེ་ཚོ་ཉོ་དུས་དེ་ཚོ་ཏོག་ཙམ་མངར་མོ་ཤུ་གར་ཏོག་ཙམ་མང་པོ་རེད་འདུག་ད་འོ་དེ་བྱས་ནས་ངས་ཝེབ་སའིཊ་ལ་དེ་འཚོལ། ཨ་ནི་ང་ལ་གཅིག་རག་སོང་ར། མི་ཚོ་མང་ཆེ་དེ་སྤུ་གུ་ལ་སྤྲད་ད། འོ་དེ་བྱས་ནས་ནི་ངས་ཨོ་ཌར་བཏང་ཡིན། ཨ་ནི་ད་དེ་རིང་ངས་འགོ་ནས་ཨོ་ཌར་བཏང་ཡིན་པ། ཨ་ནི་ངས་ཁྱེད་རང་ཚོ་ལ་ག་རེ་ག་རེ་མངགས་མིན་དེ་ངས་ཁྱེད་རང་ཚོ་ལ་དེ་རིང་མར་བསྟན་དགོས་བསམ་སོང་། ད་དེང་སང་སྤུ་གུ་མང་པོ་ཡོད་ར། ཕ་མ་སྤུ་གུ་མེད་རྒྱུ་ཞེ་དྲག་མེད་ཀྱི་རེད། ཨ་ནི་ངས་དེ་ཚོ་ག་རེ་ད་མར་ཕན་གྱི་རེད་བསམ་བྱས་ནས་ངས་ཁྱེད་རང་ཚོ་ལ་མར་དེ་རིང་ངས་ཅ་ལག་ག་རེ་ག་རེ་ཡོད་མིན་དེ་ངས་ཁྱེད་རང་ཚོ་ལ་བསྟན་དགོས། ཨ་ནི་གལ་སྲིད་ཁྱེད་རང་ཚོ་ག་རེ་ད་ཡང་ཉོ་ཡ་ག་ཅིག་ཨིན་ཊ་རེ་སི་ཊི་ཡོད་ན་ནི་ངས་ཀྱི་ག་ལ་དེ་ལ་ཝེབ་སའིཊ་དེ་བཞག་བཞག་ར། ཁོང་ཚོ་ག་ཅིག་ཅ་ལག་ཚོ་དཔེ་ཡག་པོ་འདུག་ག་རེ་ཁ་ལག་ང་ཚོ་ནམ་རྒྱུན་ཕིའུ་རེ་བཟོ་ཡ། ཁ་ལག་དུམ་དུམ་བཟོས་བྱས་སྤུ་གུ་ལ་ཤིང་ཏོག་དུམ་དུམ་བཟོས་སྤྲད་ཡ། དེ་ཚོ་ཁོང་ཚོ་གི་ཨོར་གེ་ནིག་ཁོ་རང་བཙོང་གི་འདུག་ཁོང་ཚོ་ལ་འདུག་ངས་ཕལ་ཆེར་གཅིག་ཨོ་ཌར་བཏང་ཡིན། ངས་བསྟན་དགོས། ངས་རང་ཚོ་ལ་འཇུག་ལ། དེ་ན་ཁ་ཚ་བོག་སི་ན་ཡོད་རེད་ཚང་མ། Okay guys. བརྙན་ཐུང་འདི་རིང་པོ་ཞེ་དྲག་ཆགས་ཐོག་ཁོ་མ་རེད། ཐུང་ཐུང་མ་ཞིག་སྐར་མ་མེད་སྐར་མ་10་ཙམ་མ་ཞིག་ཆགས་ཐོག་ཁོ་མ་རེད། འདི་རེད་དེ་ངའི་བོག་སི་དེ། བོག་སི། ཨོ་ཡག་པོ་འདུག་ཞེ་དྲག་སྤུ་གུ་རྔན་པ་ར་ཞེ་དྲག་ལྗིད་པོ་ཚོར་ཡོད་མ་རེད། དེ་ཚོ་ཡག་པོ་འདུག་བོག་སི། ཨ་ནི་འདི་རེད། ཁོ་རང་ཚོ་ག་ཅིག་ཀམ་པ་ནི་འདི་རེད། ད་iHerb རེད། དེ་རེད། ཁོང་ཚོ་འདི་ན་དཔེ་མང་པོ་བཙོང་ཡ་འདུག་ཀོ་རེན་ག་ཅིག་ག་ཞག་རྩི་དེ་ཚོ་བཙོང་ཡ་འདུག་བི་ཊ་མིན་དེ་ཚོ་བཙོང་ཡ་འདུག་གང་བྱུང་མང་བྱུང་བཙོང་ཡ་འདུག་ཁོང་ཚོ་ཝེབ་སའིཊ་ནས་སྤུ་གུ་ག་ཅིག་རྔན་པ་ཡག་པོ་ནས་བཙོང་ཡ་འདུག་འོ་དེ་བྱས་ནས་ངས་ཁ་ཤས་ནས་ཨོ་ཌར་བཏང་ཡོད། ཨོ་ཁེ། གཅིག་ལ་གཅིག་ལྷག་སོང་། ཁོ་ལ་ཁོང་ཚོ་ག་ཅིག་འདི་རྔན་པ་དེ་ཚོ་ཝེབ་སའིཊ་གཞན་པ་ལ་བཙོང་མི་འདུག་ངས་དེ་ཡིན་དེ་མཐོང་སོང་། ཨ་ནི་ངས་ཨེ་མ་ཛོན་འགྲོ་ལ་བཙོང་ཡ་ཡོད་ཀྱི་རེད་བསམ་ས། འོ་དེ་བྱས་ནས་ངས་འཚོལ་ཡིན་པ། ཨ་ཁོང་ཚོ་དེ་ཅི་ཡང་བཙོང་ཡ་མི་འདུག་ཨེ་མ་ཛོན་ལ་བཙོང་ཡ་མི་འདུག་ཁོ་རང་ཚོ་ག་ཅིག་ཝེབ་སའིཊ་རང་མ་ཞིག་བཙོང་ཡ་མི་འདུག་ངས་འཚོལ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 ། ཨ་ནི་ལག་སེ་རྙེད་ས། ཨ་ནི་ཨེབ་དེ་ཁོང་ཚོ་ལ་ཨེབ་འདུག་དཔེ་ཡག་པོ་འདུག་ཡང་འོ་དེ་ཌའུན་ལོཌ་བྱས། ཨ་ནི་དེ་ནས་ཨོ་ཌར་བཏང་། ཅ་ལག་དེ་ཚོ་མགྱོགས་པོ་སླེབས་ཀྱི་འདུག་ཤིབ་པིང་དེ་ཚོ་དཔེ་མགྱོགས་པོ་སླེབས་ཀྱི་འདུག་ལ་ཁོང་ཚོས་ཨོ་ཌར་སྒང་རྒྱ་ཡི་སྒང་ལ་བལྟས་ན་དེ་རེད་ཤག་ག་རེ་ཟེར། ཕི་རི་ཤིབ་པིང་རེད་འདུག་གཞན་པ་དེ་ཚོ་སྤྲད་པ་འདུག་གོང་ཆེན་པོ་མ་རེད། ཤིབ་པིང་གོང་ཆེན་པོ་དེ་འདྲ་རེད་མི་འདུག་ཕི་རི་ཤིབ་པིང་སྒོར་མོ་100་སྒང་ལ་བལྟས་ན་ཕི་རི་ཤིབ་པིང་རེད་ཤག་ར། གཞན་པ་སོ་སོ་སྒོར་མོ་ཁ་ར་10་15་འདྲ་ཅིག་སྤྲད་ཡོད་ས་རེད། ཤིབ་པིང་སྒོར་མོ་10་15་ལ་ན་ཨོ་ཟེར་ར་མ་རེད། Okay guys. ཨ་ནི་ངས་ཁྱེད་རང་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ལོ་ཁྲི་ཤི་ན་ཚ་ཁྲེར་དེ་དེ། ཏན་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 ལས་ཨ་ཅི་ས་ཁྱི་བ་རོ་འདི། ཨ་ནི། ང་ཚོ་ཆོས་ཡང་ཡོ་ཡོ་དགའ་བོ་འདུག་དེ་ལ་ཤི་ཡོ་ཡོ་དགའ་དྲགས་འདུག་ཁོ། ཁོ་ཞིམ་ཐག་ཆོད་འདུག་དེ་ཞོགས་ཀས་ཡ། ག་རེ། ཞོགས་ཇ་མ་སྤྲད་ཁོ་ནི་དང་པོ་ཆུ་སྤྲད་བྱེད་ར། ཨ་ནི་ཆུ་སྤྲད་བྱས་ཁོ་དེ་ཁོ་ར་ག་ཅིག་ཁ་ལག་ཟ་ས་དེ་རྐུབ་བཀྱག་སྒང་ལ་བཞག་ཡིན་ར། ཨ་ནི་ཁ་ལག་ང་ཚོ་ཁ་ལག་བཟོ་ཞོགས་ཇ་བཟོ་ཡོད། དེ་ཞོགས་པ་ལ་ཁོ་ར་འདི་སྤྲད་བཞག་ད། ཨ་ནི་ཁོ་ར་ལག་པས་འདྲུ་ཡིན་དེ་ཞིམ་པོ་ཟ་ཡི་འདུག་ཉི་མ་ཞིག་ངས་བི་ཌིའོ་ཅིག་ཁ་ར་ད་ཤོཊ་བི་ཌིའོ་ཅིག་ཁ་ར་རྒྱབ་ར། ཨ་ནི་ངས་ཡུ་ཊུབ་ནང་བླུགས། ཨ་ནི་ག་འདྲ་ཁོ་ག་འདྲ་སེ་འདྲུ་འདུག་ལྟ་ལ་ཡོད་སྙིང་རྗེ་ཁོ་ཅིག་ལ། ཨོ་ཁེ། ཨ་ནི་བོག་སི་དེ་ཁ་ཕྱེ་ར་ཨ་འདྲ་འགྲོ་ཅིག་འདུག་དེ་ནང་ལོགས་ལ་དེ་ཁོང་ཚོ་གི་ཅ་ལག་ཚོ་མ་ཆག་ཡ་ཆེད་དུ་ཨ་འདྲ་འགྲོ་བླུགས་བྱས་ཏེ་འདི་ཤོག་གུ་འགྲོ། ཨ་འདི་ཅ་ལག་ཚང་མ་དེ། ཅ་ལག་ད་ལྟའི་དེ་ལ་ངས་ཅ་ལག་ཨོ་ཙམ་མང་པོ་ཨོ་ཌར་བཏང་ཡིན་ཁོང་ཚོ་ལ། ད་གོ་ནི་གོ་ནི། རྒྱུན་རིང་པོ་ཅིག་ཨོ་ཌར་མ་བཏང་དགོས་བསམ་སོང་། འོ་དེ་བྱས་ནས་ངས་ད་ལྟའི་དེབ་ལ་ཕར་མངགས་བཞག་པ། ཨ་ནི་ཨོ་ཙམ་རྒྱུན་རིང་པོ་བཏང་གི་འདུག་དེ་ཚོ་དཔེ་མང་པོ་བཏང་གི་འདུག་ཉི་མ་རྟག་པར་ད་སྤྲད་ཀྱི་མ་རེད། ང་ཚོ་མཚམས་མཚམས་ལ་སྤྲད་ཀྱི་ར། འོ་དེ་བྱས་ནས་རྒྱུན་དཔེ་རིང་པོ་བཏང་གི་འདུག་ཁ་ལག་ཚོ་དཔེ་ཡག་པོ་འདུག་ཨ་ནི། ཨོ་ཁེ། ང་བརྙན་ཐུང་རྒྱུན་རིང་པོ་མ་བཟོས་ར་གི། ཀེམ་ར་འདུག་ནས་ར་ཚ་གི་ཚི་གི་ཆགས་འདུག་རྔམ་སྐྲག་སྐྱེ་གི་འདུག་ཨོ་སོ་ཨོ་ཁེ། ད་ངས་ཀྱི་དེ་ངས་འདི་ག་རེ་ཨོ་ཌར་བཏང་ཡིན་དེ། གཅིག་པ་གཅིག་རྐྱང་སྒོ་ནས་ཨོ་ཌར་བཏང་ཡིན། བྱས་ནས་སབ་ཇི་དེ་ཚོ་ཚང་མ་སབ་ཇི་དང་ཤིང་ཏོག་ཚང་མ་ལོགས་ཀ་རེད། སོ་ངས་བསྟན་དགོས་དེ་འདྲ་གོ་ཆོད་ཅེ། དེ་ཁོང་ཚོ་ག་ཅེ་འདྲ་རུ་དེ་བོག་སི། དེ་ནང་ལ། འདི་ལ་ཁོང་ཚོ་ག་ཅེ་apple and broccoli དང་དེ་ཨེ་འདྲ་འགྲོ་ཅི་ཡོད་རེད་དེ། ཨ་ནི་ཁྱོད་ཚོ་དེ་ག་ར་ཁོང་ཚོ་ག་ཅེ་ཝེབ་སའིཊ་ལ་རྒྱུགས་ར། ཨ་ནི་ཁོང་ཚོས་དེ་ཚོ་ལ་ག་རེ་ག་རེ་བླུགས་འདུག་ཚང་མ་དེ་ལ་བསྟན་གྱི་འདུག་ཁོང་ཚོ་ལ་ཝི་ཊ་མིན་འདུག་ཨ་ནི་ཨ་ཡན་འདུག་དེ་ཚོ་ནང་ལ་དཔེ་ཡག་པོ་འདུག་སྤུ་གུ་ལ་ང་ནི་དཔེ་ཡག་པོ་མཐོང་སོང་། ནམ་རྒྱུན་སུ་པར་མར་ཀེཊ་ཁ་ཅིག་དེ་རྔན་པ་འགྲོ་དུས་དེ་ཚོ་མངར་མོ་བྱས་ཨ་ནི་ཁ་ང་ནི་སྤྲད་ནས་སྐྱོ་ཅིག་མི་འདུག་དེ་ཕྱིན་ནི་ཨ་ནི་ང་མི་འཛི་དེ་སྤྲད་ད་ཨ་མ་སོང་ཟེར་ཧེལ་ཐི་ཚོ་ཐོག་སོང་ཟེར་ཨ་ནི་ངས་ཚེ་ཡིན་པ་ཨ་ནི་ང་རག་སོང་། ཨ་ནི་འདི་བྲོ་ཀོ་ལི་དང་ཨེ་པལ་ཆགས་ས་ངས་ཀྱི་ག་ཚོད་ང་ད་ད་ཨ་ནི་འདི་ག་རེ་འདི་རེད་ག་ས། Purple carrot and the blueberry ཨ་ནི་དེ། ཨ་འདྲ་ར་ཅིག་ཡོད་རེད་དེ། ངས་གཉིས་ཆགས་ས། ངས་གསུམ་ཆགས་ས། Yeah, I ordered the འདི་དེ་ངས་འདི་ངས་ལྔ་ཚན་ཁོ་ཆོས་ལྔ་ཚ་དེ་འདྲ་ཁོ་དུས་ཚོད་མ་ཤི་ལྷག་མེད་ཚང་མ་རྫོགས་སོང་དེ་ཚོ་བྱས་ཏེ། ད་འདི་sweet potato ཆགས་ས་ཨ་ནི་ཁེ་རོཊ་རེད་དེ། འདི་ཆགས་ས། And what I got? Next འདི་རེད་དེ། Strawberry and then beetroot ལོ་གཅིག་ཤིང་ཏོག་རེད་དེ། འདི་ལྔ་ཡིན་པ། Next. ཨ་ནི་ཡིན་གཅིག་ག་རེ་ལྔ་ཡིན་ལབ་དགོས་ངེད་ཀྱི་འདི་གཞན་པ་རེད་ཡང་མ་འདྲ་ཆུང་ཆུང་ཅིག་བྷི་རེན་ཌི་དང་མ་འདྲ་རེད་ད་དེ་ཚོ། འདི་ལ་འདི་འདུག་ག་རེ་ཟེར། Raspberry དང་བྷུ་ལུ་བེ་རི་ཆགས་ས། ཨ་ནི་ what else? དེ། གཅིག་གཉིས་གསུམ་བཞི་ལྔ། དེ་ཁོ་རང་ངའི་གཞན་པ། ཨ་ནི་ངས་ད་ཁོ་རང་རྔན་པ་ས་ག་རེ་ལྔ་ཡིན་ལབ་དགོས་འདི་ལྔ་ཡིན་ཏེ། སི་ནེ་ཀར་ལ་ཅིག་ད་དེ། ཀན་ཏེ་ན་ནི་གཅིག་ལས་དེ་སྙིང་རྗེ་དེ། དེ་ན་ག་རེ་འདུག་ལབ་དགོས་ཁོ་ཚོ་ཆིས་དང་བྷྲོ་ཀོ་ལི་ཁ་ཅིག་རེད་ཤག་དེ། དེ་གཅིག་ཆགས་ས་ཨ་ནི། ཨོ་དེ་ཁྲེ་ཀར་སི། ནམ་རྒྱུན་ང་ཚོ་ཁ་ཅིག་གཅིག་ད་ག་ཚོད། རྒྱ་མི་ཁ་ཅིག་སྔ་མོ་འགྲོ་དོ་སྤུ་ལ་སྤྲད་ཨེ་འདྲ་རྒྱ་མི་དང་ཀོ་ཨེ་འདྲ་འགྲོ་དོ་དེ་བི་སི་ཀེཊ་འདྲ་ཅིག་སྔ་མོ་ཅིག་ཡ། དེ་ལ་དེ་དེ་ཚེ་ཧེལ་ཐི་མེང་གོ་ཨེན་ཀི་ཝི་ཁ་ཅིག་རེད་ཤག་དཔེ་ཞིམ་དོ་ཁོ་མཐོང་ཟེར་ར། འདི་ངའི་གསར་པ་ལྔ་སྐྱོ་རེད་དེ་གསར་པ་ལྔ་སྐྱོ་རེད། ཨ་ནི་ངའི་མགོ་ནས་གཅིག་ལྔ་ཡིན། Sweet potato and pomegranate. དེ་གཅིག་ལྔ་ཡིན། དེ་ཚོ་ཚང་མ་ཆགས་ས། ཨ་ནི་ངས་ཀྱི་ད་ལྟའི་འོ་ཇི་དང་ལག་པ་འདི་ཨོ་ཌར་ཅིག་བཏང་ཡིན་ཏེ། འདི་ཞོ་སྐམ་སྐྱོ་ཡ། ཨོ་གྷ་ནིག་ཞོ་སྐམ་སྐྱོ་ཡ་ཞོ་སྐམ་སྐྱོ་རེད། མིག་སི་ཕུ་རུཊ་ཁ་ཅིག་ར། ཞོ་སྐམ་སྐྱོ་ཅིག་ཉོས་ཡིན་ར། What else? དེ་གསར་པ་ཅིག་ལྔ་ཡིན། ང་ལ་འདི་གཅིག་ལྔ་མེད། ཨ་ནི་འདི་ག་རེ་ཞུ་ལགས་ཡ་ཨོ་གྷ་ནིག་popped chickpea and vegan crispy དེ་ཚང་མ་ཤིང་འདི་ག་ཅི་རེད་ཤག་ཕམ་ཀིན་འདུག་ཁེ་རོཊ་འདུག་སི་པི་ནིཆ་འདུག་ཕབ་ཕབ་ཕབ་གཅིག་ཆགས་ས། And the baby cereal. མཚམས་མཚམས་ཁ་ལ་ཞོགས་ཀས་འདི་སྤྲད་ན་དཔེ་ཡག་པོ་འདུག་སྤུ་གུ་ལ། རྩམ་པ་དང་གཅིག་པ་གཅིག་རྐྱང་རེད། འབྲུ་ག་ཅི་རེད། ཨ་འདི་ན་ཁར་ཅེ་བ་ན་ན་དང་དེ་སི་ཊོ་བེ་རི་མིག་སི་རེད་ཤག་ར། དེ་ག་ཅི་དེ་སི་རི་ཡལ་གཅིག་ལྔ་ཡིན་ར་རྩམ་པ་འདྲ་དེ་གཅིག་ལྔ་ཡིན། ཨོ་དེ་འདི་འདྲ་རེད་དེ་ཁོང་ཚོ་ག་ཅི་དེ་ཕིའུ་རེ། ད་དེ་ཁོང་ཚོ་ཟླ་བ་ག་ཚོད་ནས་ག་ཚོད་བར་དུ་སྤྲད་རེད་ཤག་ལགས། 12 plus months སྤྲད་ད། ཟླ་བ་12་སྒང་ལ་ཡར་སྤྲད་རེད་ད་ཕིའུ་རེ་ཤིང་ཏོག་ག་ཅི་རེད་དེ་ན་སི་ཊོ་བེ་རི་འདུག་ཨོ་ཊསི་འདུག་བ་ན་ན་འདུག་དེ། དེ་རྐང་གཅིག་ལྔ་མེད་ཁོ་ག་ཡོད་མེད་ཧ་མ་སོང་ན་པ་གཅིག་ལྔ་ཉུང་མེད་ཡ། གལ་སྲིད་ཁོ་ཡང་ཞིམ་པོ་འདྲ་བྱུང་ཕྱིན་ན་ཡང་གོ་ནས་ལྔ་ཡིན། ཨ་ནི་གཅིག་ལྔ་མ་ཤི་ལྔ་མེད་ཁོ་ལ་ཊ་རའི་བྱས་ཡིན། ད་ག་རང་རེད་དེ་རིང་ག་ཅི་འདི་ཨན་བོག་སིང་ཅ་ལག་ཚང་མ། ཏིང་ཏིང་ཏིང་མང་དུ་ཁོ་ཐོང་ས་མི་འདུག་ཙོ་ཟེར། ད་རང་རེད་ཨ་ནི་ཁ་ལོ་ད། ང་རང་ནི་དང་པོ་ཞིག་ན། ཡོད་ཡོད་དགའ་སུ་དེ་ཚོ་དེ་སྤུ་གུ་གི་རྔན་པ་དེ་ལ་ཡོད་ཡོད་དགའ་སུ་ཁོ་པས་ནི་ཟ་དུས་དང་ཞིམ་མདོག་གི་ཤོད་ཟེར་དུས་ཁ་ཚ་ཁ་ཚ་ལ་ཡིན་སྤུ་ནི་སྤུ་གུ་དང་ལག་པ་ལ་འཇུ་ནས་པས་ནི་ཁ་ར་འཇུ་དེ་ཏོ་ཆུན་ཆུན་དེ་ག་ཚོད་ཀོ་ཀོ་དེ་ག་ཚོད་མེད་ཞིག་མི་འདུག་ར་ཨ་ནི། ཟ་དུས་པས་ནི་ལས་སླ་འདུག་སྤུ་ད་པས་བྱས་ནས་སྤུ་གུ་ཡང་ད་ཆུན་ཆུན་ལ་སྤྲད་མི་འདུག་འདི་སྤུ་གུ་གོག་པོ་རྒྱག་ཨ་ནི་ཙོག་ཙོག་བྱས་ནས་སོ་ལིཌ་ཕུཌ་ཟ་མཁན་ཚོ་དང་ཁ་ལག་དེ་ཟ་མཁན་ཚོ་ལ་ཨ་ནི་དེ་སྤྲད་ན་འགྲིག་ཤག་གཞན་པ་སྤུ་གུ་སྤྲད་མི་འདུག་ཆེ། ཨ་ད་ག་རང་རེད་ཆེ་དེ་རིང་ཁ་ཅིག་བརྙན་ཐུང་འདི་རྫོགས་རེད། ཨ་ནི་ཁ་ལོ་ད་ངས་བརྙན་ཐུང་མང་པོ་བཟོས་བཞག་ཡོད་ད་ར་ཨ་ནི་བཟོ་ཡ་དུས་ཚོད་རག་གི་མི་འདུག་ང་ལ་ད་ཡེ་ཤེས་ན་ངས་ཆུ་ཡང་མཉམ་དུ་རྩེད་མོ་རྩེ་ཡ་ཁོ་མཉམ་དུ་འདི་གཅིག་བྱས་ཨ་ནི་ཁོ་ངས་གཙང་མ་བཟོས་བརྙན་ཐུང་ཚང་མ་ལྷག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 ་བསྡད་འདུག་ཨ་ནི་ང་ད་ག་དེ་ད་བརྙན་ཐུང་ཚོ་ག་ལེ་ག་ལེ་བཟོ་ཟིན་བྱས་ཨ་ནི་མར་སྟོན་གྱི་ཡིན་ཚང་མ་ལ་ལ་ཨ་ནི་ཁྱེད་རང་ཚོ་རྣམ་པ་ད་འདི་ཁ་ཅིག་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད། ཨ་ནི་ངས་ཁོ་ཚོ་ཁ་ཅིག་གལ་སྲིད་ཁྱེད་རང་ཚོ་ལ་དགོས་ཡོད་ན་ངས་ཁོ་ཚོ་ཁ་ཅིག་ཝེབ་སའིཊ་དེ་ག་ལོར་ད་དེ་ལིང་འགྲོ་དེ་ངས་ ཡུ་ཊུབ་འོག་ལ་བཞག་ར། ཨ་ནི་ཁྱེད་རང་ཚོ་ཅེག་བྱེད། འོ་ན་ཁོ་ཚོ་ག་ཅིག་ཅ་ལག་ཚོ་དཔེ་ཡག་པོ་འདུག་ངས་ཕྲུ་གུ་ལ་ཐེངས་མ་དང་པོ་སྤྲད་ཚར་རེད། ད་ཐེངས་མ་གཉིས་པ་མངགས་ཀྱི་ཡོད། ཨ་ནི་ཡག་པོ་འདུག་ཁྱེད་རང་ཚོ་གལ་སྲིད་གཟིགས་མཁན་ན། ཨ་ནི་ཁོ་ཚོ་ག་ཅིག་གོང་ཚད་འདི་ག་འདྲ་རེད་ཞེས་ལབ་དགོས་ཡ་གཅིག་གོ་སྐར་མ་གཅིག་གོ། གོང་དུ་ལོ་གོང་ཚད་ལས་དཔེ་དེ་དྲན་པ་ཅིག་ཞུ་ཨེ། ད་འདི་བོག་སི་དེ་ཡིན་ན་ད་འདི་བོག་སི་དེ་རྔན་པ་དེ་ཡིན་ན་ཀྲེ་ཀར་སི་དེ་ད་སྒོར་མོ་998་རེད་ཤག་སྒོར་མོ་10་ཚར་ཚོད་རེད། དེ་ལ་དེ་གཉིས་གཅིག་པ་རེད། དེ་གཉིས་ལ་998་98། འདི་གཉིས་ཆགས་ས་ཨ་ནི། འདི་རྔན་པ་དེར་གཅིག་སྤྲོད་དེ་ད་ལྟ་བར་ཊ་རའི་བྱེད་ཀྱི་མེད། སོ་ངས་གཅིག་ཉོས་ཡིན་ར། ཨ་ནི་ཊ་རའི་བྱེད་ག་ཡོད་མེད་ཧ་མ་སོང་ར། འདི་ལ་སྒོར་མོ་ཨོ་དེ་འོ་དེ་གོང་ཆེན་པོ་རེད་ཤག་དེ་འདྲ་ཅིག་ལ་སྒོར་མོ་11་ཚར་རེད། 11་དང་སྐར་མ་58་རེད་ཤག་ར་དེ་ལ། ཨ་ནི་ཁ་དང་གཉིས་ཁ་ཅིག་ཨོ་ཡོ་ཡོ། དེ་ཚང་མ་གོང་ཚད་གཅིག་པ་རེད། སྒོར་མོ། གལ་སྲིད་ཁོང་ཚོ་དེ་སེལ་བཏང་རྒྱུ་དང་འོ་དེ་བྱས་ནས་སྒོར་མོ་9་30་ལ་རེད་ཤག་ར་དེ་ཚང་མ། དེ་འོ་ཆེ་དེ་གོང་ཆེ་ཆུང་བ་དེ་ལ་དགུ་དང་ད་སྒོར་མོ་9་འགྲོ་ཤག་ཆུང་བ་དེ་ལ་སྒོར་མོ་9་ཆེ་ས་དེ་ཆེ་དེ་ཚོ་བཞི་བཞི་བཞི་དང་བཞི་དེ་ལ་སྒོར་མོ་10་10་10་10་10་རེད་ཤག་ཨ་ནི། What is it? Where is it? དེ་བོག་སི་དེ་ལ་ག་ཚོད་རེད་ཤག་ལབ་དགོས་ཡ། དེ་ལ་སྒོར་མོ་9་རེད་ཤག་དེ་སྒོར་མོ་9་རེད་ཤག་ཡ་ལོ། ཕི་རེ་ལ་སྒོར་མོ་5་རེད་ཤག་དེ་ཕི་རེ་ཨེ་འདྲ་ཅིག་ལ། ཨེ་འདྲ་ཅིག་ལ་སྒོར་མོ་5་འདུག་སྒོར་མོ་ཨ་མི། ཨེ་འདྲ་ཅིག་ལ་སྒོར་མོ་5་རེད་ཤག་དེ་ལ། ཨ་ནི། ཞོ་སྐམ་རྒྱུ་དེ་ལ་ག་ཚོད་རེད་ཤག་ལབ་དགོས་ཡ། སྒོར་མོ་10། དེ་ལ་སྒོར་མོ་10། ད་མང་ཆེ་སྒོར་མོ་10་དང་སྒོར་མོ་9་བར་ལ་རེད་ཤག་ད་ག་རང་རེད། ཨ་ནི་ཡང་དེ་བེ་བི་ཁ་ཅིག་ཨོར་གེ་ནིག་ག་རེ་དེ་སི་རི་ཡལ་དེ་བེ་ནི་སྒོར་མོ་10་རེད་ཤག་ཨོ་ཁྱེད་མང་པོ་འདུག་ད། ནམ་རྒྱུན་ང་ཚོ་ཀོ་སི་ནས་ཉོ་དུས་ཨེ་འདྲ་བོག་སི་ཅིག་ཡོད་རེད། ནམ་སེ་རྫོགས་འགྲོ་འདུག་ང་དེ་བཞིན། ཨ་ནི་ངས་འདི་ལྔ་ཡིན་པ་ག་འདྲ་མེད་ཧ་མ་སོང་། བྲོ་བ་དེ་ཚོ་ཊེ་སི་ཊི་འདི་ག་འདྲ་མེད་ཧ་མ་སོང་། ང་ཨ་ནི། ཁོ་ལ་ཆོས་ན་སྤྲད་པ་སོང་ཙང་ཊ་རའི་བྱས། ཨ་ནི་དེ་གཅིག་ཉོས་རེད། དེ་ལ་10་རེད་ཤག་ཚང་མ་ད་10་སྒང་ལ་རེད་མི་འདུག་དང་པོ་བྱས་ན་10་སྒང་ལ་ཨོ་10་སྒང་ལ་གཅིག་འདུག་ཀྱེ། ད་གིན་དེ་གཅིག་འགྲོ་དེ་བྱས་ས་དེ་སྒོར་མོ་15་རེད། དེ་གོང་ཆེ་ཆེ་གཅིག་པོ་རེད་ཤག་གཞན་པ་ཚང་མ་སྒོར་མོ་9་10་ད་རང་རེད། གོང་ཚད་ཚང་མ་དེ་ལབ་ཚར་ཡིན། ཨ་ནི་ཅ་ལག་དེ་ཚང་མ་བསྟན་ཚར་ཡིན། ཁྱེད་རང་ཚོ་རྣམ་པ་གཟིགས་མཁན་ན་དེ་ཚོ་དངོས་གནས་དཔེ་ཡག་པོ་འདུག་ངས་ག་ལབ་ད། ང་རང་བེད་སྤྱོད་བཏང་ཚར་ར། འོ་དེ་བྱས་ནས་ཨ་ནི་ཏོག་ཙམ་ཧ་གོ་དང་ག་འདྲ་ཏོག་ཙམ་ཡག་པོ་ཡོད་མེད། ཕྲུ་གུ་ལ་དགའ་བོ་ཡོད་མེད་ཅིག་དང་འོ་དེ་བྱས་ནས་ངས་ཁྱེད་རང་ཚོ་ལ་ད་འདི་ངས་ཨོ་ཌར་ཐེངས་མ་གཉིས་པ་དེ་བཏང་གི་ར། ཨ་ནི་ངས་བརྙན་ཐུང་ཅིག་བཟོས་ན་ཡག་པོ་ཡོང་ས་རེད། ད་མི་ཁ་ཤས་ལ་ཕན་ཐོགས་ན་འགྲོ་བསམ་ས། འོ་དེ་བྱས་ནས་ངས་ཨ་ནི་བརྙན་ཐུང་འདི་བཟོས་བཞག་ཡིན། ཨན་བོག་སིང་འདི་ཨ་ནི་ད་ག་རང་ཡིན། ཚང་མ་ལ་ཨ་ནི་ངའི་བརྙན་ཐུང་འདི་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། Bye bye guys.